སྒྲུབ་བརྒྱུད་བསྟན་པའི་མངའ་བདག་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་སྐུ་ཕྲེང་17པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་འདི་ག་དབྱིན་ཡུལ་རྒྱལ་ས་ལོན་ཌོན་དུ་བཀའ་དྲིན་ཞབས་སོར་ཐེངས་དང་པོ་འཁོད་པར། ངས་དབྱིན་ཡུལ་བོད་རིགས་ཚོགས་པ་དང་མི་མང་ཡོངས་ཀྱི་ཚབ་ཞུས་ཏེ། སྒོ་གསུམ་གུས་ཕྱག་སྔོན་དུ་བཏང་སྟེ་དགའ་བསུ་ཕེབས་བསུ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་དང་ཆབས་ཅིག་དེ་རིང་འདི་ག་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་གི་བླང་དོར་གྱི་བཀའ་སློབ་ཀྱི་ཆེད་དུ་ཕེབས་པའི་ཨིང་ལན་སྐུ་ཚབ་དོན་གཅོད་ཆོས་འཕེལ་ཚེ་རིང་མཆོག་དང་། གཞན་ཡང་སྐུ་མགྲོན་རྣམ་པ། སེར་སྐྱ་མི་མང་དང་སློབ་ཕྲུག་ཡོངས་ལ་ངས་བོད་རིགས་ཚོགས་པའི་རྒྱུན་ལས་ཡོངས་ཀྱི་ཚབ་ཞུས་ཏེ་ཚང་མ་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། Good evening. My name is Samba Gyaltshen, the Treasurer and the Green Book Officer of the Tibetan Community in Britain. On behalf of the Tibetan Community in Britain and everyone who has gathered here today, it is my great honor and privilege to wish Tashi Delek and to welcome Your Holiness Gyalwa Karmapa Ogyen Trinley Dorje on your first visit to the UK. We are indeed very fortunate to be in your presence and very grateful for your kindness in conferring your precious blessing to us today. Once again, Your Holiness, welcome and Tashi Delek. སྐུ་ཞབས་དོན་གྲུབ་ཚེ་རིང་ལགས་ནས་ཨིང་ལན་བལ་ཡུལ་ཚོགས་པའི་ལས་བསྡོམས་སྙིང་བསྡུས་ཤིག་སྙན་སྒྲོན་ཞུ་རྒྱུ། Now may I request Mr. Tundup Tsering, Sponsorship Secretary, to read a brief report of the Tibetan Community in Britain. དེ་རིང་འདི་ག་ཞབས་སོར་འཁོད་པའི་སྐུ་མགྲོན་གཙོ་བོ་སྒྲུབ་བརྒྱུད་བསྟན་པའི་མངའ་བདག་དཔལ་རྒྱལ་བ་ཀརྨ་པ་མཆོག་སྐྱེ་འགྲོའི་དོན་དུ་བསམ་བཞིན་སྐུ་སྐྱེ་བཞེས་བཞིན་ཡོད་པར་མཐའ་དང་མུ་མེད་ཀྱང་། བོད་གངས་ཅན་ཆོས་ལྡན་གྱི་ཞིང་སར་གདུལ་བྱའི་སྣང་ངོར་སྐུ་ཕྲེང་17བྱོན་ཡོད་པ་དང་། དགོས་པའི་དབང་གིས་མཚན་ནས་བརྗོད་ན། རྒྱལ་བ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་དཔལ་བཟང་པོ་དེ་རིང་དབྱིན་ཡུལ་གདུལ་བྱའི་དོན་དུ་ཞབས་སོར་བདེ་བར་འཁོད་ཅིང་། ཁྱད་པར་ངེད་ཅག་བོད་རིགས་རྣམས་ལ་ཟུར་དུ་ཞལ་བཞེས་བཀའ་དྲིན་བསྐྱངས་གཙང་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་དང་། ཆབས་ཅིག་འདི་ག་བོད་རིགས་ཚོགས་པའི་ལས་བསྡོམས་སྙིང་བསྡུས་ཤིག་སྙན་སེང་ཞུ་བ། དབྱིན་ཡུལ་བོད་རིགས་ཚོགས་པ་འདི་བཞིན་ཕྱི་ལོ་1970ལོར་ཐོག་མར་འདི་གའི་སྡོད་བོད་མི་ཉུང་ཤས་ཤིག་ཡོད་པ་དེ་དག་ནས་ཕན་ཚུན་འབྲེལ་བ་དམ་ཟབ་ཡོང་རྒྱུའི་སླད། ཕན་ཚུན་འབྲེལ་བ་དམ་ཟབ་ཡོང་རྒྱུའི་སླད་ལྷག་པར་བོད་ཀྱི་རིག་གཞུང་དང་རིག་གཞུང་ཁྱབ་སྤེལ་དང་། དེའི་རྒྱུ་མཚན་ལ་བརྟེན་ནས་བཙུགས་པ་ཞིག་དང་། དེ་ནས་རིམ་བཞིན་དབྱིན་ཡུལ་དུ་ཡོད་པའི་བོད་མི་གྲངས་འབོར་ཇེ་མང་དུ་ཕྱིན་ཡོད་པ་སྟེ། ཕྱི་ལོ་1977ལོའི་རྒྱུན་ལས་རྣམས་ནས་འགྱོད་པ་རྒྱ་ཆེ་ཞིག་བཞེས་ཏེ་གྲོས་བསྡུར་གནང་བའི་རྗེས། ཚོགས་པའི་དམིགས་ཡུལ་གཤམ་གསལ་དག་གཏན་འབེབས་གནང་། ཚོགས་པའི་དམིགས་ཡུལ་དང་པོ། བོད་རིགས་ཚོགས་པའི་དམིགས་ཡུལ་ནང་བོད་རིགས་ཚོགས་པའི་ཚོགས་མི་ནང་ཁུལ་བར་མཐུན་འབྲེལ་དང་། དེ་བཞིན་མཐུན་འབྲེལ་ཡག་ཏུ་སྤེལ་བ་དང་ཕན་ཚུན་རོགས་རམ་དེ་དག་ཞུ་རྒྱུ། དམིགས་ཡུལ་གཉིས་པ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གཞིར་བཟུང་བོད་རིགས་ཚོགས་པའི་ཚོགས་མི་དང་ཚོགས་མི་མ་ཡིན་པའི་ཁྲོད། བོད་ཀྱི་རིག་གཞུང་འཛིན་སྟངས་འཛིན་སྐྱོང་དང་དར་སྤེལ་གཏོང་ཐབས་བྱ་རྒྱུ། གསུམ་པ་འདི། བོད་རིགས་ཚོགས་པའི་ཚོགས་མི་ནང་ཁུལ་ཙམ་མ་ཡིན་པར་ཚོགས་པའི་ཕྱི་རོལ་གྱི་ཚོགས་པ་དང་ཚོགས་མི་རྣམས་བར་ཕན་ཚུན་མཐུན་འབྲེལ་དང་བོད་དོན་ཐོག་གོ་རྟོགས་སྤེལ་ཐབས་བྱ་རྒྱུ། བཞི་པ་འདི། བོད་རིགས་ན་གཞོན་ཚོ་སློབ་གསོའི་བརྒྱུད་ཤེས་ཡོན་ཡར་རྒྱས་གོང་འཕེལ་གཏོང་ཐབས་བྱ་རྒྱུ། ལྔ་པ་འདི། སྐྱབས་བཅོལ་བོད་མིའི་འཕྲོད་བསྟེན་ཐོག་ཉམ་ཐག་རྣམས་ཀྱི་དཀའ་ངལ་གང་ཐུབ་སེལ་ཐབས་བྱ་རྒྱུ། ཀ་པ་འདི། ཚོགས་པའི་དམིགས་ཡུལ་གཞི་རྩར་བཟུང་སྟེ་ལོ་ལྟར་བོད་དོན་དང་འབྲེལ་བའི་ལས་འགུལ་ཇི་སྤེལ་ཞུ་བ། ཀ་པ་དང་པོ་འདི། ཆབ་སྲིད་དང་འབྲེལ་བའི་ལས་འགུལ་ཇི་སྤེལ་དང་དུས་ཆེན་སྲུང་བརྩི། སྤྱི་ཟླ་2པའམ་3པའི་ནང་བོད་ཀྱི་ལོ་གསར་དང་། སྤྱི་ཟླ་3པའི་ནང་བོད་མིའི་རང་དབང་སྒེར་ལངས། སྤྱི་ཟླ་4པའི་ནང་ཀུན་གཟིགས་ཆུང་སྲིད་པཎ་ཆེན་རིན་པོ་ཆེ་མཆོག་གློད་གྲོལ་ཡོང་བའི་རྔམ་སྟོན་ཁྲོམ་སྐོར། སྤྱི་ཟླ་7པའི་ནང་རྒྱལ་བ་དོན་གྱི་བདག་པོའི་སྐུ་ཡི་འཁྲུངས་སྐར་དང་། སྤྱི་ཟླ་9པའི་ནང་བོད་མིའི་མང་གཙོ་དུས་ཆེན། སྤྱི་ཟླ་12པའི་ནང་༸གོང་ས་མཆོག་ལ་ནོ་བེལ་ཞི་བའི་གཟེངས་རྟགས་ཕུལ་བའི་དུས་ཆེན་སྲུང་བརྩི་ཞུ་རྒྱུ་དང་། དེ་བཞིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོར། བོད་དོན་དང་འགྲོ་བ་མིའི་ཐོབ་ཐང་གི་གནད་དོན་སོགས་ཐད་ལས་འགུལ་སྤེལ་བྱེད་བཞིན་ཡོད་པ་དང་། དབྱིན་ཡུལ་དུ་བོད་དོན་རྒྱབ་སྐྱོར་ཚོགས་པའི་ལྷན་ བོད་མི་སྒེར་ལངས་དང་སྟབས་བསྟུན་ནས་འདས་པའི་ལོ་ཁ་ཤས་རིང་འདི་ག་གྲོས་ཚོགས་ནང་བོད་དོན་ཞུ་སྐུལ་ཊི་བེཊ་ལོ་བི་གི་ལས་འགུལ་ཡང་སྤེལ་ཐུབ་བྱུང་ཡོད། ལས་འགུལ་འདིའི་བརྒྱུད་བོད་དོན་དྲིལ་བསྒྲགས་དང་། དབྱིན་གཞུང་ལ་བོད་དོན་ཐོག་བརྡ་ལན་སྤྲོད་རྒྱུ། གྲོས་ཚོགས་འཐུས་མི་རྣམས་ཀྱི་རྒྱུད་ལ་བོད་དོན་ཐོག་ཐུགས་སྣང་བསྐྲུན་རྒྱུ། དེ་བཞིན་བོད་ཀྱི་བདེན་པའི་གནད་དོན་ཐོག་མང་ཚོགས་ཀྱི་དོ་སྣང་རྒྱབ་སྐྱོར་འགུག་ཐུབ་པ་བྱ་རྒྱུ་བཅས་ཡིན། ལྷག་པར་དུ་བོད་ཆོས་ལྡན་གྱི་ཞིང་སར་རྒྱ་དམར་ཀླ་ཀློས་དཔུང་ཚོགས་བྱས་ནས། སྡིག་པ་ཅི་སྤྱོད་ཀྱིས་ཉམས་སད་པའི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དང་། དེ་འཛིན་དགེ་འདུན་གྱི་སྡེ་ལ་སོགས་པ་ཚང་མ་སོགས་པ་ལྷག་མེད་དུ་བཏང་ལ་བརྟེན། བོད་ནང་དུ་རང་ལུས་མེར་སྲེག་གི་དོན་རྐྱེན་མང་པོ་བྱུང་བར་སོང་སྐབས་བསྟུན་ཏེ། བོད་དོན་ལས་འགུལ་ནས་ལས་འགུལ་གང་ཐུབ་སྤེལ་ཏེ་བྱེད་རྒྱུ་དང་། ཁ་བ་འདི་སོག་པོའི་མི་གྲངས་འབོར་དང་དང་བླངས་བྱས་ཏེ། དབྱིན་ཡུལ་དུ་གཏན་སྡོད་བྱེད་བཞིན་པའི་བོད་མི་རྣམས་རང་བཞིན་གྱིས་བོད་རིགས་ཚོགས་པའི་ཚོགས་མི་ཡིན་པ་དང་། ད་ལྟའི་ཆར་བོད་མི་700་ལྷག་ཙམ་ཡོད། དབྱིན་ཡུལ་བོད་རིགས་ཚོགས་པས་ཕྱི་ལོ་1977་ནས་བཟུང་འདི་ཁུལ་བོད་མིའི་ས་གནས་དཔྱ་ཁྲལ་བསྡུ་རྒྱུ་དང་། སྐུ་ཚབ་དོན་གཅོད་ལས་ཁུངས་བརྒྱུད་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལས་ཁུངས་སུ་དུས་ཐོག་འབུལ་རྒྱུའི་འགན་ཁུར་འབད་བརྩོན་ལྷོད་མེད་ཞུ་བཞིན་ཡོད་པ་དང་། ཉེ་ཆར་འདི་ནས་ཨིན་སྒོར་16000་ལྷག་ཙམ་རང་གཞུང་སྐུ་ཚབ་དོན་གཅོད་བརྒྱུད་དཔལ་འབྱོར་ལས་ཁུངས་སུ་ཕུལ་ཐུབ་ཡོད། ག་བ་འདི་བོད་མིའི་སྐྱབས་བཅོལ་ཐེབས་རྩ། Tibetan Refugee Charitable Trust། ཕྱི་ལོ་1980་ལོའི་ཚོགས་པའི་རྒྱུན་ལས་རྣམས་ནས་དགོངས་པ་རྒྱ་ཆེ་ཞིག་བཞེས་ཏེ། སྐྱབས་བཅོལ་དུ་ཡོད་པའི་བོད་མི་ཉམ་ཐག་ལ་སློབ་ཡོན་མཐུན་རྐྱེན་ཚུར་སྒྲུབ་རྒྱུའི་རྒྱུན་ལས་ཤིག་བརྩམས་ཏེ། ཚོགས་པའི་གི་སྤྱི་ཚོགས་ཞབས་ཕྱི་གི་ལས་དོན་གལ་ཆེ་ཤོས་ཤིག་ཡིན་པ་ངོས་འཛིན་བྱེད་ཀྱི་ཡོད། ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལྷན་ཁང་དང་སམ་བྷོ་ཊ་བོད་སློབ་སྤྱི་ཁྱབ་ཡིག་ཚང་བརྒྱུད་བོད་ཕྲུག་121་ཙམ་ལ་སློབ་ཡོན་རོགས་རམ་ཞུ་བཞིན་ཡོད་པ་དང་། དེ་ནས་ལོ་ལྟར་ཨིན་སྒོར་24000་ལྷག་ཙམ་རོགས་དངུལ་ཕུལ་ཐུབ་པ་དང་། ཐེབས་རྩ་འདིའི་དམིགས་ཡུལ་གཙོ་བོ་གསུམ་གཤམ་གསལ། དམིགས་ཡུལ་དང་པོ་དེ་སྐྱབས་བཅོལ་བོད་ཕྲུག་ཚོའི་ཤེས་ཡོན་གནས་ཚད་གོང་འཕེལ་གཏོང་རྒྱུ། གཉིས་པ་དེ་ཤེས་ཡོན་དང་ཉམས་ཞིབ་པ། དཔེ་སྐྲུན་བརྒྱུད་བོད་དང་བོད་མིའི་རྩ་ཆེའི་རིག་གཞུང་སྲུང་སྐྱོབ་དར་སྤེལ་གཏོང་རྒྱུ། གསུམ་པ་དེ་བཙན་བྱོལ་བོད་མིའི་ཁྲོད་དབུལ་ཕོངས་ཀྱི་དཀའ་ངལ་སེལ་ཐབས་བྱ་རྒྱུ། ང་ཚོའི་དམ་བཅའ་འདི། མ་འོངས་མུ་མཐུད་ནས་རོགས་རམ་འཐབ་རྩོད་ཀྱིས་བོད་མིའི་ཤེས་ཡོན་གོང་འཕེལ་སླད་རོགས་རམ་ཞུ་རྒྱུའི་དམ་བཅའ་བརྟན་པོ་ཡོད། ལྔ་པ་འདི་བོད་རིགས་ཚོགས་པའི་ཟློས་གར་སྡེ་ཚན། བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་མི་ཉམས་གོང་འཕེལ་གཏོང་རྒྱུ་དང་། བོད་རིགས་ན་གཞོན་རྣམས་ཀྱི་རྒྱུད་ལ་ཐུགས་སྣང་སྤེལ་ཆེད་ཕྱི་ལོ་1995་ནས་ད་བར་མུ་མཐུད་བོད་གཞས་སྦྱངས་ཏེ་གལ་ཆེའི་དུས་ཆེན་ཁག་ལ་འཁྲབ་སྟོན་ཞུ་རྒྱུ་ཡོད་པ་དང་། ལྷག་པར་དབྱིན་ཡུལ་དུ་བོད་རིགས་གཞོན་སྐྱེས་ཇེ་མང་དུ་འགྲོ་བཞིན་པར་སོང་། འདི་ག་བོད་ཁང་ཐེབས་རྩའི་འཛིན་སྐྱོང་འོག་ལོ་ཟླའི་བོད་ཀྱི་སྐད་ཡིག་དང་རིག་གཞུང་། སློབ་གྲྭའི་གྲོས་ཚོགས་སུ་བོད་ཀྱི་གཞས་སྣ་སྦྱོང་བརྡར་བྱེད་བཞིན་ཡོད་པ་དང་། བྱ་བ་འདི་བོད་རིགས་གཞོན་སྐྱེས་ཤེས་ཡོན་རུ་ཁག་Young Tibetan Educational Club། ཕྱི་ལོ་2006་ལོ་འདི་ག་བོད་རིགས་ཚོགས་པའི་ཁྱབ་ཁོངས་བོད་རིགས་གཞོན་སྐྱེས་ཤེས་ཡོན་རུ་ཁག་Young Tibetan Educational Club ཞེས་པ་ཐོག་མར་དབུ་འཛུགས་གནང་བ་དང་། ཕྱི་ལོ་2007་ལོར་རུ་ཁག་དེའི་སྣེ་ཁྲིད་འོག་བོད་རིགས་གཞོན་སྐྱེས་ཚོར་དམིགས་ཏེ་སློབ་གྲྭ་ཁག་གི་དབྱར་ཁའི་གུང་གསེང་དང་བསྟུན་ཉིན་ལྔའི་རིང་དབྱར་ཁའི་དུས་ཚོགས་ཤིག་ཐོག་མར་གནང་བ་དང་། ད་སྐབས་ལོ་ལྟར་གོ་སྒྲིག་ཞུ་བཞིན་ཡོད། དུས་ཚོགས་དེའི་ནང་དབྱིན་ཡུལ་དང་ཡུ་རོབ་ས་ཁུལ་འདྲ་མིན་གྱི་གཞོན་སྐྱེས་མི་ཉུང་བ་ཞིག་ནས་མཉམ་ཞུགས་བྱེད་བཞིན་ཡོད་པ་དང་། ཉིན་ལྔའི་དུས་ཚོགས་དེའི་རིང་བོད་མིའི་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་སླད། བོད་ཀྱི་སྐད་ཡིག་དང་། ནང་ཆོས། རིག་གཞུང་། དེ་བཞིན་ཆབ་སྲིད་གནས་སྟངས་ཐོག་སྦྱང་བཤད་སོགས་ཀྱི་གལ་ཆེའི་གནད་དོན་འདྲ་མིན་ཐོག་སློབ་སྦྱོང་ཡང་གོ་སྒྲིག་ཞུ་བཞིན་ཡོད། ཐོག་མ་འདི་ལ་མཐའ་མ་འདི་ལ་འདི་ག་བོད་རིགས་ཚོགས་པའི་ལས་དོན་ཁག་ལ་ད་བར་དངོས་ཤུགས་བརྒྱུད་གསུམ་ནས་གང་ཅིའི་ཐོག་མཐུན་འགྱུར་རོགས་རམ་གནང་མཁན་གྱི་སྤྱི་དང་སྒེར་དང་སྒྲིག་འཛུགས་པ། བོད་མི་མང་ཚོགས་བཅས་ལ་ང་ཚོ་བོད་རིགས་ཚོགས་པའི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་དང་། མཐར། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ ལྷ་མིའི་རྣམ་འདྲེན་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། འཇིག་རྟེན་ཞི་བདེའི་དེད་དཔོན་ཆེན་པོ་སྐུ་ཚེ་ཞབས་པད་ཁྲི་ཕྲག་ནས་ཁྲི་ཕྲག་བརྟན་པ་དང་། གཞན་དོན་ལྷུན་གྱིས་གྲུབ་པའི་སྨོན་འདུན་དང་ཆབས་ཅིག་འདི་གར་ཕེབས་པའི་རྒྱལ་བ་ཀརྨ་པ་མཆོག་གིས་གཙོས་བོད་གངས་ཅན་ཆོས་ལྡན་གྱི་ཞིང་ཁམས་ཀྱི་བླ་སྤྲུལ་ཡོངས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་བོད་ལྗོངས་ཆོས་ལྡན་གྱི་ཞིང་སར་བདེ་སྐྱིད་ཀྱི་ཉི་མ་མགྱོགས་ནས་མྱུར་དུ་ཤར་བའི་སྨོན་འདུན་ཞུ་རྒྱུ་བཅས། དབྱིན་ཡུལ་བོད་རིགས་ཚོགས་པའི་ཚབ་ཞུས་ཏེ་ལས་བསྡོམས་སྙིང་བསྡུས་ཞུས་པ་ཐུགས་རྗེ་ཆེ། ཕྱི་ལོ་1017ཟླ་བ་5པའི་ཚེས་ལ་ལས་བསྡོམས་སྙིང་བསྡུས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དོན་གྲུབ་ཚེ་རིང་ལགས་ཐུགས་རྗེ་གནང་། དེ་རྗེས་མཛད་རིམ་ལྔ་པ། དབྱིན་ཡུལ་བོད་རིགས་ཚོགས་པའི་ཟློས་གར་ཕྲུ་གུ་ཆུང་བ་ནས་མཉམ་གཞས་ཞི་བདེའི་རྒྱལ་མཚན་གཟིགས་འབུལ་ཞུ་རྒྱུ། Tibetan Community in Britain Junior Dance Group will present a song, ཞི་བདེའི་རྒྱལ་མཚན, in honor of His Holiness རྒྱལ་དབང་ཀརྨ་པ་རིན་པོ་ཆེ། Request His Holiness Gyalwang Karmapa Rinpoche to address the audience. ཐོག་མ་དེ་ལ་ཡང་ད་ལྟ་དེ་མ་ཎི་གི་ལུང་ཞིག་འདོན་དགོས་གསུངས་འདུག་བྱས་ཙང་དེ་ལུང་དེ་ངས་བྱས་ཡིན། སངས་རྒྱས་ཆོས་སོ་ཅོག་འབྱོར་པ་ཐམས་ཅད་བདག་གིས་སྒྲུབ་པ། སངས་རྒྱས་འགྲུབ་པར་ཤོག་སེམས་ཅན་ཐམས་ཅད་བདག་གིས་སྒྲུབ་པར་ཤོག་མེད་དོ། བཏང་སྙོམས་ཆེན་པོར་གནས་པར་གྱུར་ཅིག་བདག་སོགས་དཀར་ཕྱོགས་སེམས་ཅན་ཅི་གསུང་བའི་བ་དང་བ་དང་ཤུ་ལ་བ་དང་བྱ་ས་ཁ་ས་བ་ས་ང་ལ་རུ་ཛ་རུ་ཛ་ཕྱག་བཞི་དང་བ་དང་བ་ནི་ཤི་ནི་བ་ཁ་དང་བཞི་དག་པ་བ་དང་སོགས་པ་མེ་བ་ཅི་ཤེམ་དོན་ཅི་རུ་ཅི་མེ་དང་སྐྱབས་གནས་ཀུན་འདུས་ངོ་བོར་གྱུར། ཁྱོད་ཉིད་མ་འོངས་དུ་སངས་རྒྱས་པ་ལ་ཐུགས་རྗེ་འགྲོ་ཟེར་ཞིང་། ཁྱོད་ཉིད་མ་འོངས་དུ་སངས་རྒྱས་པ་ལ་ཐུགས་རྗེ་འགྲོ་ཟེར་ཞིང་། ཁྱོད་ཉིད་མ་འོངས་དུ་སངས་རྒྱས་པ་ལ་ཐུགས་རྗེ་སྤྱན་རས་གཟིགས་ལ་ཕྱག་འཚལ། དེ་ལྟར་ཚུལ་གསུམ་འཕགས་པའི་སྐུ་ལ་སོགས་མ་དག་ནི་དང་ཐུགས་རྗེ་ཆེ་ནི་འདུལ་བ་ཉིད་ལ་སྤྱན་རས་གཟིགས་དབང་ཕྱུག་མ་དག་རེ་དོང་དབྱེར་མེད་གྱུར། ཨོཾ་མ་ཎི་པདྨེ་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 ཧཱུྃ། བདག་གཞན་ལུས་དང་འཕགས་པའི་སྐུ། སྒྲ་ཡི་གེ་དྲུག་པའི་དྲན་པ་ཡེ་ཤེས་ཆེན་པོར་གྱུར་པ་འདི། སྤྱན་རས་གཟིགས་དབང་ཕྱུག་ཀྱང་འགྲོ་བ་ཇི་སྐད་མ་ལུས་པ་དེ་ཡི་ས་ར་འགོད་པར་ཤོག་ད་དེ་རིང་འདི་དབྱིན་ཇིའི་རྒྱལ་ས་ལོན་ཌོན་ལ་ཡང་ང་རང་ཐོག་མར་ཡོང་གོ་སྐབས་བྱུང་། དེ་དང་ཆབས་ཅིག་ཏུ་དེ་རིང་འདི་ཡང་དམིགས་བསལ་གྱི་ང་རང་ཚོའི་ད་ཅིག་དབྱིན་ཡུལ་ལ་ཡོད་པའི་ཅིག་བོད་རིགས་སྤུན་ཟླ་ཚོ་ལ་ཡང་ཐུག་འཕྲད་ཞུ་ཡག་ཐུག་འཕྲད་བྱ་ཡག་གོ་སྐབས་བཟང་པོ་འདི་འདྲ་བྱུང་བ་དེ་ལ་ཡང་ཨ་ནི་ཞེ་དྲག་ཅིག་ག་ཞུ་བ་ད་སེམས་གཏིང་ནས་དགའ་ཚོར་ཆེན་པོ་ཞེ་དྲག་བྱུང་ཞུ་ཡག་ཡིན། ཨ་ནི་རིང་དུ་སང་ང་ཚོའི་བོད་རིགས་ཚོགས་པའི་གི་ཚོགས་གཙོ་རེད། ད་ནང་བཞིན་གྱི་ང་ཚོའི་ལས་བྱེད་རྣམ་པ་ཚོ་རེད། ད་ནང་བཞིན་གྱི་ད་འདིར་ཕེབས་པ་ཚང་མ་ལ་ཡང་ངས་སྙིང་ཐག་པ་ནས་འཚམས་འདྲི་ཞུ་ཡག་ཡིན། དབྱིན་ཇིའི་ལུང་པ་ལ་ཡང་ད་མ་གཞི་ཁྱེད་རང་ཚོ་མཁྱེན་གྱི་རེད། ད་རྒྱ་གར་ང་རྒྱ་གར་སླེབས་ནས་ལོ་17་ལྷག་ཙམ་འགྲོ་གི་ཡོད་རེད། དེའི་ནང་ལོགས་ལ་ཡང་ཨ་མི་རི་ཀ་རེད། ད་ནང་བཞིན་གྱི་ཡོ་རོབ་ཀྱི་ས་ཆ་འཇར་མ་ནི་དང་ཧྥ་རན་སི་དང་ད་ནང་བཞིན་གྱི་སུད་སི་དེ་ཚོ་ལ་ཡང་འགྲོ་ཡག་གོ་སྐབས་བྱུང་ཡོད་རེད། ས་ཆ་ག་པར་ཕྱིན་པ་ཡིན་ནའི་དེའི་ས་ཆ་དེ་ལ་ཡང་གནས་སྡོད་བྱེད་མཁན་གྱི་བོད་རིགས་མང་ཚོགས་ཚོ་ཐུག་ཡག་དེ་ད་ངའི་རེ་བ་ཆེ་ཤོས་རུ་ཆགས་བསྡད་ཡོད་རེད། ད་ཕྱོགས་གཅིག་ནས་ང་ཚོ་བོད་རིགས་ཕུ་ནུ་སྤུན་ཟླ་མིང་སྲིང་བཅས་ཤ་རུས་རིགས་རྒྱུད་གཅིག་པ་ཟེར་ན་འདྲ་འདུག་གང་ལྟར་ང་རང་ཚང་མ་ལོ་བོད་རིགས་གཅིག་པ་ཆགས་བསྡད་ཡོད་རེད། དེ་རིང་ཡིན་དུས་ཙང་ནི་དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་ཅིག་ཐུག་འཕྲད་བྱེད་ཡག་དེ་ད་ཅིག་ནང་མི་མཉམ་འཛོམས་ཟེར་ན་འདྲ་འདུག་ཕུ་ནུ་མཉམ་འཛོམས་དེ་འདྲ་ཅིག་གི་བསམ་བློ་གཏོང་གི་ཡོད། ད་ནང་བཞིན་གྱི་ང་ཚོ་ཕྱི་རྒྱལ་ཁག་ལ་ཡོད་པའི་བོད་རིགས་མང་པོ་ཅིག་ད་གང་ལྟར་ཁོ་རང་དང་པོ་ཕྱི་རྒྱལ་ལ་ཡང་འགྲོ་ཡག་ལ་དཀའ་ངལ་འཕྲད། སླེབས་ཚར་བའི་རྗེས་ལ་ཡིན་ན་ཡང་སོ་སོའི་གི་ཅིག་འཚོ་བ་སྐྱེལ་ཡག་ཐོག་ཡིན་པ་ཡིན་ན་ཅིག་དཀའ་ངལ་འཕྲད་མཁན་མང་ཉུང་ཞིག་ཡོད་པ་ཡིན་དུས་ཙང་ནས་དེ་ཚོར་ཅིག་སེམས་གསོ་དང་རྒྱབ་སྐྱོར་མཚོན་བྱེད་རུ་བྱེད་ཅིང་། ག་དུས་ཡིན་ནའི་བོད་རིགས་མང་ཚོགས་ཚོ་ཐུག་ཡག་དེ་གལ་ཆེན་པོ་རུ་བརྩི་གི་ཡོད། ལྷག་པར་དུ་དབྱིན་ཇིའི་ལུང་པར་ཆ་བཞག་པ་ཡིན་ན་ཁྱེད་རང་ཚང་མས་མཁྱེན་གསལ་རེད། ང་ཚོ་བོད་ལ་ཡང་ད་དབྱིན་ཇི་དེ་སྔོན་མ་ནས་ཅིག་ལོ་རྒྱུས་ཐོག་ལ་ཡང་བོད་པ་དང་འབྲེལ་བ་རུ་ཡོད་རེད། འབྲེལ་བ་ཆེན་པོ་ཅིག་ཡོད་རེད་པའི་ད་རྒྱལ་ཁབ་རུ་ཆགས་བསྡད་ཡོད་རེད། ད་སྔོན་མ་བོད་ལ་ཡ་དབྱིན་ཇི་དང་ཨ་མི་རི་ཀ་མ་གཏོགས་ཞེ་དྲག་ཕྱི་རྒྱལ་ལུང་པ་གཞན་དག་གི་མིང་ཞེ་དྲག་གོ་མྱོང་ཡོད་ས་མ་རེད། དབྱིན་ཇི་དང་ཨ་མི་རི་ཀ་དང་མཚམས་མཚམས་ཅིག་ར་ཤི་ཡ་ཟེར་དེ་ཅིག་དེ་གོ་ཡ་མེད་འགྲོ། དེ་འདྲ་བྱས་བྱས་གང་ལྟར་ལོ་རྒྱུས་ཀྱི་ཐོག་ནས་ཅིག་འབྲེལ་བ་ཆགས་བསྡད་པའི་དེ་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ང་རང་ཡིན་པ་ཡིན་ན་ཡང་ཆུང་དུས་ནས་ ང་ག་རེ་ཟེར་ད་དབྱིན་ཇིའི་ལུང་པ་ལ་ཡར་ཡོང་ཡག་གི་རེ་བ་ཟེར་ན་འདྲ་འདུག་ཡང་ན་ཅིག་བསམ་བློ་དེ་སྔོན་མ་ཆུང་དུས་ནས་ཡོད། ཡིན་ནའི་ད་ལྟ་བར་དུ་ཡོང་མ་ཐུབ་རེད། ད་ཕྱི་ནང་གི་རྐྱེན་ཟེར་ན་འདྲ་འདུག་དཀའ་ངལ་མང་པོ་ཅིག་ལ་བརྟེན་བྱས་ད་ལྟ་བར་དུ་ཡོང་མ་ཐུབ་རེད། ད་ཡིན་ནའི་ད་རེས་དེ་ལོ་མང་པོ་ཅིག་ལ་ཡ་རེ་སྒུག་རེ་བ་རུ་བརྒྱབ་བྱས། མཐའ་མ་དེ་ལ་ཡ་ད་རེས་ཅིག་ཡོང་ཐུབ་ཡག་རུ་བྱུང་བ་ཡིན་ཙང་། ང་ཚོ་རང་བཞིན་ཚང་མ་ལོ་ཅིག་དགའ་བ་དང་མགུ་བ་རུ་མང་པོ་ཅིག་རྒྱ་ཆེན་པོ་རུ་བྱུང་བསྡད་ཡག་རུ་ཅིག་ཏུ་བྱུང་སོང་། ད་རེས་གོ་སྐབས་འདི་དང་བསྟུན་བྱས། ད་ང་མང་པོ་ཅིག་ཞུ་ཡག་གང་ཡང་མི་འདུག་ག་རེ་ཟེར་ན། ང་རང་ཡིན་ནའི་ཅིག་ག་རེ་དེ། དབྱིན་ཇིའི་ལུང་པ་ལ་ཡ། ད་སླེབས་འགྲོ་རུ་ཞིག་དེ་སླེབས་ནས་ཉི་མ་ཁ་ཤས་བར་འགྲོ་གི་ཡོད་མ་རེད། ད་ནང་བཞིན་གྱི་ང་ཚོའི་དབྱིན་ཇིའི་ལུང་པ་ལ་ཡ། ང་ཚོ་བོད་རིགས་མང་ཚོགས་སུ་ཡོད་བསྡད་པ་དེ་ཚོའི་གནས་སྟངས་ག་འདྲ་ཡོད་གསལ་པོ་ཞིག་ཡག་པོ་ཞིག་ག་རེ་ཞུ་རེད། མགོ་ཚོས་ཀྱི་མེད་པ་ཡིན་ཙང་ད་མང་པོ་ཅིག་ཞུ་ཤེས་ཡག་གང་ཡང་མི་འདུག་ཡིན་ན་ད་གལ་ཆེ་ཤོས་དེ་ང་ཚོ་1959ལོ་ནས་བྱས་རྗེས་ད་གང་ལྟར་ང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོ་བོར་གྱུར་པའི་ད་གང་ལྟར་བོད་རིགས་ཚང་མ་ལོ་ཅིག་གཞིས་བྱེས་གཉིས་སུ་ཁ་གྱེས་ནས་སོང་བ་རེད་པས། ད་གང་ལྟར་སྐྱབས་བཅོལ་ཡང་འགྲོ་དགོས་ཡ་ཅིག་གནས་སྟངས་རུ་ཆགས་པ་རེད། དེ་གནས་སྟངས་དེ་རྒྱུ་མཚན་གང་ལ་བརྟེན་ནས་བྱུང་བ་རེད་ཟེར་ལབ་ཡིན་ན་ཅིག་སོ་སོའི་གི་ཆོས་རིག་གཞུང་ད་ག་ནང་བཞིན་གྱི་མི་ཅིག་ག་རེ་ཅིག་འགྲོ་བ་མིའི་ཐོབ་ཐང་ཟེར་ན་འདྲ་འདུག་མི་རིགས་རང་དབང་ཟེར་ན་འདྲ་འདུག་ད་གང་ལྟར་གང་ཅིའི་ཐོག་ལ་ཡིན་པ་ན་ཡང་འགོག་རྐྱེན་དང་དཀའ་ངལ་རུ་འཕྲད་བྱས་ང་ཚོ་བཙན་བྱོལ་ཕྱིན་པ་རེད། དེ་ནས་དུས་ཙང་ད་དེ་བཙན་བྱོལ་དུ་ཕྱིན་པ་དེ་གི་རྒྱུ་མཚན་ཟེར་ན་འདྲ་འདུག་རྒྱུ་རྐྱེན་རུ་དེ་ག་རེ་ཡིན་པ་དེ་ང་ཚོས་ཅིག་སེམས་ལ་ཡ་གསལ་པོ་ཞིག་བྱས་ཤེས་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་ས་རེད། ལྷག་པར་དུ་ད་ཅིག་བོད་པའི་གི་ད་ཆོས་དང་རིག་གཞུང་ཐམས་ཅད་ཀྱི་རྩ་བ་འགྲོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། བོད་པའི་ཅིག་སྐད་ཡིག་དེ་ཆགས་བསྡད་ཡོད་རེད། བོད་པའི་སྐད་དང་ཡི་གེ་དེ། བྱས་ཙང་བོད་པའི་སྐད་ཡིག་སློབ་སྦྱོང་བྱ་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་དྲན་གྱི་འདུག་ལྷག་པར་དུ་ཅིག་ད་ལྟ་ཕྱི་རྒྱལ་ལ་ཡང་འཚར་ལོངས་བྱུང་བསྡད་པའི་གི་གཞོན་ནུ་ན་གཞོན་ཚོ་གིས་ཨ་ནི་བོད་སྐད་བོད་ཡིག་སློབ་སྦྱོང་བྱ་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་དྲན་གྱི་ཡོད། དེ་ཅིག་བོད་པའི་གི་ད་ཅིག་ཆོས་དང་རིག་གཞུང་གི་སྲོག་རྩ་ཟེར་ན་འདྲ་འདུག་ཡང་ན་ཅིག་བོད་པའི་གི་མི་རིགས་ཀྱི་ངོ་བོ་མཚོན་བྱེད་གལ་ཆེ་ཤོས་རུ་དེ་སྐད་དང་ཡི་གེ་དེ་ཆགས་བསྡད་ཡོད་རེད། བྱས་ཙང་དེ་བོར་བརླག་མ་འགྲོ་ཅིག་མི་ཉམས་རྒྱུན་འཛིན་བྱ་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ད་ག་ནང་བཞིན་གྱི་ད་ལྟ་ཡིན་ནའི་རེད། མ་འོངས་པ་ལ་ཡིན་པ་ཡིན་ནའི་རེད། ང་ཚོ་ཚང་མ་ལོ་ཅིག་བོད་པ་ནང་ཁུལ་ཅིག་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ང་རང་ཚོ་ད་ད་ལྟ་བོད་ལ་ཡ་ཅིག་ག་རེ་ཞུ་རེད། དངོས་གནས་ཅིག་ཆོལ་ཁ་གསུམ་ཟེར་ན་འགྲིག་གི་འདུག་ད་གང་ལྟར་བོད་ཡུལ་སྟོད་སྨད་བར་གསུམ་ཚང་མ་ལོ་ཅིག་སོ་སོ་བོད་མི་རིགས་ཀྱི་ཅིག་ཤ་རུས་གདུང་རྒྱུད་གཅིག་པ་ཡིན་པ་ཅིག་དང་། ཨ་ནི་ད་ཅིག་ཆོས་དང་རིག་གཞུང་གཅིག་པ་ཡིན་པའི་གི་ད་ལ་རྒྱ་ཟེར་ན་འདྲ་འདུག་ཡང་ན་ཆིག་སྒྲིལ་གྱི་ནུས་པ་དེ་ད་སྔར་དང་མི་འདྲ་ཅིག་གང་ལྟར་ག་རེ་ཞུ་ཡར་རྒྱས་ཟེར་ན་འདྲ་འདུག་གང་ལྟར་ནུས་པ་ཐོབ་ག་རེ་ཞུ་ཅིག་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་སྲུང་སྐྱོབ་བྱ་ཡ་དེ་ད་གལ་ཆེན་པོ་ཞེ་དྲག་རེད་བསམ་བྱུང་། ད་ལྟ་གལ་ཆེན་པོ་རེད་ལ་མ་འོངས་པ་ལ་དེ་གལ་ཆེན་པོ་ཞེ་དྲག་རེད། ང་ཚོ་བོད་མི་སྤྱི་ཡི་གི་བདེ་བ་དང་སྡུག་བསྔལ། ད་ཅིག་བོད་མི་རིགས་སྤྱི་ཡི་གི་ད་ཅིག་ག་རེ་ཞུ་གནས་སྟངས་དེ་ཡག་པོ་ཆགས་མེད་ས་ཟེར་ཡ་དེ་ང་རང་ཚོ་ཚང་མའི་གི་ཅིག་སེམས་ཤུགས་གཅིག་སྒྲིལ་དང་གདུང་ཤུགས་གཅིག་སྒྲིལ་རེ་ཡོད་མེད་དེ་ལ་ཡང་རག་ལས་བསྡད་པ་རེད། ཕལ་ཆེར་མཐོང་གི་ཡོད། དེ་ཡིན་དུས་ཙང་དེའི་རྒྱུ་མཚན་དེ་ང་ཚོ་ཚང་མ་ལོ་ཨ་ནི་རྡོག་རྩ་གཅིག་སྒྲིལ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། ལྷག་པར་དུ་ང་ཚོ་ཕྱི་རྒྱལ་དུ་ཡོད་མཁན་བོད་མི་ཚོ་ད་ཅིག་ག་ས་ག་ལ་ཡ་ཁ་འཐོར་ནས་ཡོད་པ་ཡིན་དུས་ཙང་ནས་ང་ཚོ་ཕན་ཚུན་གཅིག་གཅིག་ལ་ཡ་ཅིག་འབྲེལ་བ་བྱེད་ཡ་དང་། ད་ནང་བཞིན་གྱི་ མཛའ་བརྩེ་གི་འབྲེལ་བ་བཟང་པོ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་དྲན་འདུག་ད་གཞན་དག་མང་པོ་ཞེ་དྲག་ཞུ་ཤེས་མི་འདུག་ད་མང་པོ་ཞེ་དྲག་ཞུ་ཤེས་མི་འདུག་ཨ་ནི་ཕལ་ཆེར་ད་དེ་འདྲའི་ཞིག་གི་མཚམས་བཞག་བཞག་ན་ཡག་ཡིན་ས་རེད། ད་རེས་དབྱིན་ཇིའི་ལུང་པ་ལ་ཡང་ཡོང་ཡ་དེ་ཐེངས་དང་པོ་རེད། ད་དེ་ས་ཆ་ག་ས་ག་ལ་ཡང་འགྲོ་ཐུབ་ས་མ་རེད། ད་ཐེངས་དང་པོ་དེ་ལ་ཡང་ཅིག་ཚོད་ལྟའི་བཟོ་འདྲ་བྱས་བྱས། ངས་ནི་ང་ཚོ་རྒྱལ་ས་ལོན་ཌོན་རང་ལ་ཡང་གཙོ་བོ་དམིགས་སུ་བཀར་བྱས་དེ་ཡང་སྐོར་ར་ཞིག་བརྒྱབ་ན་ཡག་མེད་འགྲོ། ཨ་ནི་རྗེས་མ་ཡང་བསྐྱར་ཅིག་ཐེངས་གཅིག་ཡོང་ཐུབ་བྱུང་ཡིན་པས། ཨ་ནི་ག་ས་ག་ལ་ཡང་འགྲོ་ཡ་རུ་ཅིག་མང་ང་ཅིག་ཡོང་ཐུབ་མེད་འགྲོ་བསམ་བྱས་དེ་དྲན་པ་རེད། ཨ་ནི་དེ་ཡིན་དུས་ས་ནས་ཀྱང་བསམ་བློ་ད་ཅིག་དབྱིན་ཇིའི་ས་ཕྱོགས་ག་ས་ག་ནས་དེ་ཡོང་བྱས་ང་ཐུག་ག་ཡོང་དེ་ཨ་ནི་དགའ་པོ་ཞེ་དྲག་བྱུང་། ཨ་ནི་ཀྱང་བསམ་བློ་དུས་རྒྱུན་ལྡན་ནས་ཨ་ནི་ཅིག་ཕྱོགས་གང་ཅིའི་ཐད་ལ་ཡིན་པ་ནའང་ཕུན་སུམ་ཚོགས་པ། བཀྲ་ཤིས་པ། དོན་གྲུབ་པ་དེ་ཡོང་ཡག་གི་སྨོན་འདུན་ཞུ་གི་ཡོད། ད་ནང་བཞིན་གྱི་ད་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་སྐུ་ཚེ་ཞབས་པད་བརྟན་པ་དང་། ང་རང་ཚོ་ཅིག་བོད་མི་གཞིས་བྱེས་མཉམ་འཛོམས་ཀྱི་ཉི་མ་མྱུར་དུ་ཆགས་ཐུབ་ཡག་གི་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་གནང་། དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་ནས་ས་གནས་མི་མང་ཡོངས་ལ་བླང་དོར་གྱི་བཀའ་སློབ་དང་མ་ཎི་གི་ལུང་བཀའ་དྲིན་སྩལ་བར་ངས་ས་གནས་འཐུས་ཚོགས་ཡོངས་ཀྱི་ཚབ་ཞུས་ཏེ་བཀའ་དྲིན་དཔག་མེད་དུ་ཆེ། དེ་རིང་གི་མཛད་རིམ་མཐའ་མ། དབྱིན་ཡུལ་བོད་རིགས་ཚོགས་པའི་ཚོགས་གཙོ་སྤེན་པ་བློ་བཟང་ལགས་ནས་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་ལ་བོད་རིགས་ཚོགས་པའི་ཕྱག་རྟགས་ཅིག་འབུལ་རྒྱུ་དང་། དེའི་རྗེས་མཇུག་བསྡོམས་ཐུགས་རྗེ་ཆེ་གསུང་བཤད་གནང་རྒྱུ། Now may I request Mr. Penpa Lobsang, Chairman of the Tibetan Community, to offer a gift to His Holiness Gyalwa Karmapa Rinpoche and followed by a vote of thanks. འདིའི་རྗེས་དེ་རིང་གི་ང་ཚོའི་མཛད་སྒོ་དགའ་བའི་ངང་དུ་གྲོལ་བ་ཡིན། Your Holiness, it is with immeasurable honor and joy that I thank you on behalf of all of us here today for blessing us with your sublime presence and for imparting with your sacred teachings and boundless wisdom. May I humbly request, make this offering of a small gift on this historic visit to London and the United Kingdom. In these difficult times, not just for our brothers and sisters in Tibet, but for human beings the world over, living in what seems like an ever-increasing world of conflict, disagreement, and sadly sometimes even violence, we look to Your Holiness for your guidance and wisdom to lead us on the right path. But despite these troubling times, we are truly blessed to have Your Holiness alongside His Holiness the Dalai Lama, together forming the brightest pair of shining stars the world desperately needs. We will continue to follow the path of love, compassion, and non-violence in our struggle for Tibet, and we remain eternally grateful to Your Holiness for your tireless work for Buddhism and for Tibet. Your Holiness, on behalf of Tibetans the world over, we thank you from the bottom of our hearts, and may you live 1,000 years. And I cannot conclude without acknowledging and thanking the immense consideration and generosity of our host, Joanna Hollingbery of Chunyi Wisdom, and His Holiness's officers, the Tsurphu Labrang, for giving us this most precious opportunity and accommodating us in this great venue. Alongside Joe, we have the formidable team of Chloe and Claire, without whom this would not have been possible. So on behalf of the entire Tibetan community in the UK, we thank you wholeheartedly, and in pure Western style, may I offer you flowers as a gesture of our gratitude. If I may ask Joe, Chloe and Claire to receive these flowers. Joe, Chloe, and then Claire. I think the order they're in at the moment, just so you're all aware. I would also like to extend my heartfelt thanks to all the volunteers and all the backstage staff for all the help they've provided in making this event a success and making this whole audience possible. Thank you very much.